ལགས་སེ། ད་དེ་རིང་འདི་ལ་ཡ་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་གཉན་རིམས་312ཀྱི་ངོ་བོའི་ཐོག་ནས་ངོ་སྤྲོད་ཞུ་ཡ་དང་། དེ་ཡང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་ཆེད་གཏོང་ལེ་ཚན་གསར་འགྱུར་རང་གི་ངོ་བོའི་ཐོག་ལ་ཡ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་སྐུ་ལུས་མེར་སྲེག་གནང་ས་གི་ས་ཆ་ད་ག་རང་ལ་ཡ། ཨ་ནི་དགེ་བཤེས་ལགས་ལ་ཡ་བཅར་འདྲི་ཞུ་ཡ་བྱས་བྱས། ཨ་ནི་ད་དེ་ནས་དགེ་བཤེས་ལགས་ཆ་མཚོན་པ་ཡིན་པ་ཡིན་ན། སེ་ར་བྱེས་མཁས་སྙན་གྲྭ་ཚང་གི་དགེ་བཤེས་ལྷ་རམས་པ་བྱས། དགེ་བཤེས་ལགས་ཁོང་གི་མཚན་ལ་ཡ། བྱམས་པ་ཆོས་རྒྱལ། བྱམས་པ་ཆོས་གྲུབ་རེད་བ་ལ། བྱམས་པ་ཆོས་གྲུབ། བྱམས་པ་ཆོས་གྲུབ་ལགས་བྱས། ད་ག་ནང་བཞིན་གྱི་ནམ་རྒྱུན་ནས་ཆོས་རྒྱལ་ཟེར་ནས་ཞུ་གི་ཡོད་རེད། དེ་ཡིན་དུས་ཨ་ནི་དགེ་བཤེས་ལགས་ཁོང་འདྲ་བོ་ཡིན་པ་ཡིན་ན། ད་ང་ཚོ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་བཏང་པ་ནས་བཟུང་སྟེ་ད་ལྟའི་བར་དུ་ལ་ད་ཉི་མ་གཅིག་ལ་མ་ཆད་བྱས་ནས་ས་གནས་འདི་ལ་བཞུགས་བྱས་ནས་ལས་འགུལ་ཆེ་ཕྲ་ཆུང་གསུམ་ཡོངས་རྫོགས་ལ་མཉམ་ཞུགས་གནང་བསྡད་མཁན་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་ང་ཚོ་ལས་རིམ་འདི་ཆ་ཚང་ཞིག་ང་རང་ཚོ་དེ་རིང་ལས་རིམ་འདི་སྤྱིར་བཏང་མཉམ་འབྲེལ་རྒྱལ་ཚོགས་ནས་འགོ་བཙུགས་ནས་རྒྱ་ནག་གཞུང་ཚབ་བར་དུ་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་ལས་རིམ་འགོ་མ་བཙུགས་པའི་སྔོན་ལ་ཡ་ལས་རིམ་ཞིག་འཕྲལ་གཏོང་ཞུ་གི་ཡོད། དེ་ཡིན་དུས་དགེ་བཤེས་ལགས་ཐུགས་རྗེ་གཟིགས། ད་ཁྱེད་དེ་ལ་ཕེབས་ནས་གི་ད་ཉི་མ་མང་པོ་ཞེ་པོ་ཕྱིན་པ་རེད། སྐུ་ལས་ཞེ་པོ་བསྐྱོན་ཡོད་རེད། མི་ཚང་མ་ཤེས་ཀྱི་ཡོད་རེད། མི་ཚང་མ་དགེ་བཤེས་ལགས་མཇལ་བསྡད་ཡོད་རེད། དེ་ཡིན་དུས་དགེ་བཤེས་ལགས་ཐུགས་རྗེ་གཟིགས། ད་ད་ལྟ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་བཏང་པ་ནས་བཟུང་སྟེ་ད་ལྟའི་བར་དུ་མི་མང་གི་ལས་འགུལ་སྤེལ་གྱི་བརྒྱུད་རིམ་ཆ་ཚང་ཞིག་གི་ཐོག་ནས་ཁྱེད་ཀྱི་གཟིགས་ཚུལ་འདྲ་བོ་ག་རེ་བྱུང་སོང་ཅིག་ཆ་ཚང་ཞིག་གསུང་རོགས་གནང་། ཐུགས་རྗེ་གཟིགས། ཨ་ནི་རྒྱ་ཆེ་བའི་གི་ཁོང་གི་གསར་འགྱུར་གསན་མཁན་གི་ཨ་ནི་བོད་རིགས་རྒྱ་ཆེ་མི་མང་ཚང་མ་ལ་ཨ་ནི་བོད་རྒྱལ་ལོ་དང་བློ་དགའ་རང་བཙན་རྒྱལ་ལོ་ཞུ་ཡ་ཡིན། ཐོག་མ་དེ་ཨ་ནི་སྐད་ཆ་དོན་དག་སྙིང་པོ་འདྲ་བོ་ཅིག་ཞུས་པ་ཡིན་ན། ད་ང་རང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་རང་ལུས་མེར་སྲེག་བཏང་ནས་བྱས་ནས། ང་ཚོ་ས་ཆ་ནིའུ་ཡོག་དང་ནིའུ་ཇེར་སི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་མདུན་ལ། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་སྐུ་ལུས་མེར་སྲེག་བཏང་ས་གི་ས་ཆ་ཡུལ་དངོས་ནས་བྱས་ནས། འཛམ་བུ་གླིང་ཁྱོན་ཡོངས་ལ་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་གནས་ས་གི་བོད་པ་ཁྱོན་ཡོངས་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་ལས་འགུལ་འདི་ཡག་པོ་ཅིག་སྤེལ་སོང་ཟེར་ན། ད་100%སྤེལ་སོང་བསམ་བསམ་སོ་སོ་འདོད་པ་གང་ཡིན་ཞེས་པ་བྱུང་སོང་། སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ཚང་མ་གི་མཁྱེན་གསལ་ཞིག་རེད། ཕྱི་ཟླ་7པའི་གི་ཕྱི་ཚེས་1ཉིན་མོ་དེ་ལ། བཀའ་སྤྱི་གཉིས་ཀྱི་དབུ་ཁྲིད་པའི་གི་ང་རང་ཚོ་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་གཅིག་གཅིག་ཡར་ཐོན་གཅིག་གཅིག་གཅིག་ཟེར་ནས་མི་200པོ་བཏང་འཇོག་དེ་ལ་ལས་འགུལ་ཆེན་པོ་ཅིག་འགོ་བཙུགས་པ་རེད་བ། རང་བཙན་བློ་དགའ་ངེད་གཉིས་ཉི་མ་གཅིག་གི་སྔོན་ལ་ཕ་གི་ལ་རི་སྒང་ལ་འགྲོ་བསྡད་པའི་ཁ་ཐུག་དེ་ལ་ཁོ་ང་ལ་ལས་འགུལ་ལ་མཉམ་ཞུགས་བྱེད་ཡ་རག་མ་སོང་། ལས་འགུལ་ལ་མཉམ་ཞུགས་བྱེད་ཡ་རག་མ་སོང་ཟེར་དེ་རེད། ཡོད་ན་མེད་ན་ཁོས་སྐད་ཆ་མང་པོ་དེ། བཀའ་སྤྱི་གཉིས་ཀྱི་ལས་འགུལ་ཅིག་འགོ་བཙུགས་པ་རེད། ལས་འགུལ་དེ་ང་ཚོ་མི་མང་གི་ལས་འགུལ་རེད། ལས་འགུལ་དེ་ད་གལ་ཆེན་པོ་ཅིག་བརྩིས་བྱས་ནས་ང་རང་ཧ་གོ་ཡ་བྱས་ན་རང་བཙན་བློ་དགའ་གི་ལས་འགུལ་དེ་གལ་ཆེན་པོ་བརྩིས་བྱས་ནས་ཁོ་རང་གི་ལས་འགུལ་དེ་འཛམ་བུ་གླིང་ལ་ཁྱབ་ཐུབ་ཡ་གི་ཆེད་དུ། ཕྱི་ཚེས་2ལ་ཕྱི་དྲོ་ཆུ་ཚོད་5དང་ཕྱེད་ཀ་དང་6པ་ཡས་མས་དེ་འདྲ་ཅིག་རེད། དེ་འདྲའི་གི་ཆེད་དུ་ཁོ་རང་གི་ད་ཅིག་སྐུ་སྲོག་དེ་དངོས་གནས་དྲང་གནས་བོད་རྒྱལ་ཁབ་ཀྱི་ཆེད་དུ། བོད་རྒྱ་ཆེ་མི་མང་གི་ཆེད་དུ། སངས་རྒྱས་ཀྱི་བསྟན་པ་གི་ཆེད་དུ་ཐུགས་སུ་བློས་གཏོང་གནང་སོང་། འདི་ནས་སྐུ་ལུས་མེར་སྲེག་བཏང་སོང་། ད་དེ་ང་ཚོ་ཚང་མ་གི་དེ་ཧ་གོ་བསྡད་ཀྱི་ཡོད་རེད་ལ། དེ་ཡང་བསྐྱར་བསྐྱར་ནན་བྱས་ནས་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ནི་ང་ཚོ་ངེད་ཀྱི་ད་མཐོང་ས་ལ་ནིའུ་ཡོག་དང་ནིའུ་ཇེར་སི། ད་དེ་ནས་རེ་རེ་གཉིས་རེ་ལབ་མི་དགོས་པ་བྱས། ཚོགས་པ་ཁག་གི་འགན་འཁུར་སྟངས་ཡིན་ན་རེད། མི་མང་གི་འགན་འཁུར་སྟངས་ཡིན་ན་རེད། ད་མི་མང་གི་སོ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 ་གི་མཛུབ་གུ་ལྔ་ལ་རིང་ཐུང་ཅིག་ཡོད་རེད། གང་ལྟར་དེ་ནང་བཞིན་བྱས་ནས་མཛུབ་གུ་ལྔ་ལ་རིང་ཐུང་ཡོད་རེད་དེ། ནུས་པ་སོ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 ་ཡོད་རེད། དེ་འདྲའི་ནང་བཞིན་གྱི་མི་མང་སོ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 ་གི་ནུས་པ་གང་ཡོད་ཅི་ཡོད་ཀྱི་འདི་ལ་འགན་འཁུར་དེ་གནང་སོང་ཟེར་ནས་དངོས་གནས་དྲང་གནས་ད་དེ་ད་ག་པ་ག་ཟེར་སྐད་ཆ་སྐད་བཤད་གི་མེད། སོ་སོ་གི་མིག་མཐོང་ལག་ཟིན་རང་ཡིན། ཨ་ནི་དེ་ནང་ལོགས་ལ་རྒན་གཞོན་བར་གསུམ་གྱི་དབྱེ་བ་མེད། ཆོལ་ཁ་ལ་དབྱེ་བ་མེད། ཆོས་བརྒྱུད་ལ་དབྱེ་བ་ཁྱོན་ནས་མེད། ཚང་མ་འདི་ལ་འཛོམས་ནས་ཧུར་ཐག་པུ་ཐག་ཅིག་གནང་སོང་། འོ་ཨ་ནི་ཅིག་ལས་འགུལ་ཆེ་ས་སྤེལ་དུས་ལ་ཆེ་ས་ལ་འཛོམས། ཨ་ནི་རྒྱུན་དུ་འདི་ལ་ལས་འགུལ་སྤེལ་དུས་ལ་རྒྱུན་དུ་འཛོམས་ཡ་བྱེད། འོ་དེ་འདྲའི་ཅིག་རེད་ཤག་ད་སྤྱིར་བཏང་ནིའུ་ཡོག་དང་ནིའུ་ཇེར་སི་གི་གནས་སྟངས་དེ་དེ་རེད། དེ་ཙམ་མ་ཚད་པའི་ང་ཚོ་དྲ་ལམ་སོ་སོ་ལ་ལྟ་བསྡད་ཡོད། ཨ་རི་རྒྱལ་ཡོངས། དེ་ཙམ་མ་ཚད། ཅི་ཟེར་ང་རང་ཚོ་ཁེ་ན་ཌ་ཟེར་གི་འདུག་བ། དེ་ཙམ་མ་ཚད་ཡུ་རོབ། ད་ག་ས་ག་ལ་ཕར་ང་རང་ཚོ་དེ་ཚང་མ་གི་མཐོང་བ་ནང་བཞིན་རེད་བ། གཞོན་སྐྱེས་བུ་མོ་དངོས་གནས་དྲང་གནས་སོ་སོ་གི་སྐྲ་དེ་ག་ཚོད་ཚོད་རྩ་ཆེན་པོ་རེད། ང་ཚོ་ཚང་མ་ཧ་གོ་གི་རེད་བ། ཁོང་རྣམ་པ་ཚོ་ཚང་མ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་སྐུ་ལུས་མེ་སྲེག་བཏང་བའི་གི་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་གི་ལས་འགུལ་དེ་ལ་ཡི་རང་འདྲ་བོ་བྱས་བྱས་ནས། དེ་དང་མཐུན་པའི་གི་ཐོག་ནས་སོ་སོ་གི་རྩ་ཆེན་པོ་གི་སྐྲ་དེ་ཚོ་ཡན་ཆད་གཏུབ་བྱས་ནས། རྒན་རྒོན་དེ་ཚོ་ཚང་མ་དེ་ལག་པ་གི་སྐྱ་རེ་ཅོ་རེ་བྱས་ནས་ཁྲིད་འོང་ཡ་འདྲ་བོ་དང་། སྤུ་གུ་ཕ་མ་ཁ་ཤས་ཀྱི་སྤུ་གུ་མཁལ་མ་ད་ནང་ང་རང་ཚོ་འཁོར་ལོ་འདྲུད་ས་དེ་ག་ལ་དྲུད་ནས་སླེབས་ཡོང་གི་འདུག་ང་ཚོ། དེ་འདྲ་ཡིན་པ་སོང་ཙང་ད་ད་རིང་ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་བཞིན་སྒྲུབ་པའི་མཆོད་པ་ཟེར་ན་ཡང་ད་རིང་ཕུལ་སོང་བསམ་གི་འདུག་འོ་རྒྱལ་གཅེས་དཔའ་བོ་དཔའ་མོ། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་ཚོ་གིས་ད་དངོས་གནས་དྲང་གནས་ཀྱི་བློས་བཏང་གནང་བ་དེ་ལ་ཡང་དངོས་གནས་དྲང་གནས་ད་རེས་ང་ཚོ་གི་ཆེ་མཐོང་འདྲ་བོ་ཅིག་བརྩིས་བྱས་ནས། ཨ་ནི་དེ་དོན་མེད་ཆུད་ཟོས་དུ་མ་གཏོང་ཡག་གི་ང་རང་ཚོ་གི་ལས་ཀ་ཧུར་ཐག་པུར་ཐག་ཅིག་བྱས་སོང་བསམ་གི་འདུག་ད་དེ་འདྲ་ཡིན་པ་སོང་ཙང་ང་ཚོ་49་བར་དུ་ལས་འགུལ་སྤེལ་ཡ་རེད། དེ་རིང་ང་ཚོ་དོན་ཚན་དྲུག་པ་ཆགས་དགོས་ཡོད་རེད་བ། དོན་ཚན་དྲུག་པ་ལ་ང་རང་ཚོ་སྤྱི་མཐུན་ཚོགས་པ་ཁག་རེད། ཚོགས་པ་ཆེ་ཁག་རེད། ག་ས་ག་ནས་འདི་ལ་ཕེབས་བྱས་ནས་དེ་རིང་ང་ཚོ་འདི་ལ་ཞོགས་ཀས་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་རི་གི་སྐུ་ངོ་དོན་གཅོད་རྣམ་རྒྱལ་ཆོས་འབྲུག་ལགས་ཕེབས་སོང་། ཨ་ནི་དེ་རིང་གི་ག་རེ་ཟེར་དགོས་རེད། ཨ་རི་གི་སྤྱི་འཐུས་ཚེ་བརྟན་ལགས་ཕེབས་སོང་། དེ་དང་དེ་མིན་པའི་གི་ང་ཚོ་བླ་སྤྲུལ་དགེ་བཤེས་ས་ཕྱོགས་ག་ས་ག་ནས་ཕེབས་སོང་། ཨ་ནི་ཅིག་ད་ཁོང་དང་ཡིན་པ་རེད་བ་བསམ་སོང་། ཁེ་ན་ཌ་ནས་ང་རང་ཚོ་རྒྱལ་གཅེས་རང་བཙན་འཐབ་རྩོད་པ། ཁོང་ལ་ནམ་རྒྱུན་མིང་དངོས་གནས་དེ་ངས་ཤེས་དགོས་པ་རེད། ཁོ་ལ་དཔའ་བོ་དཔའ་བོ་རང་རེད། མིང་ཁོ་རང་ཁོ་ལག་པ་ཡག་པོ་མེད་པ་ང་ཚོ་གི་རྒྱ་མི་གི་མེ་མདའ་གཞུས་ནས་དེ་བྱས་བཞག་ཡིན་པ། ཁོང་ཕེབས་སོང་། ཁོང་དང་མཇལ་ཡ་རག་སོང་། ད་དེ་ཚང་མ་ཞུ་མི་དགོས་པ་བྱས། དེ་དང་དེས་མཚོན་པའི་གི་ང་རང་ཚོ་བོད་པ་ཧ་ལས་པའི་མང་པོ་འཛོམས་ཤག་ཕལ་ཆེར་ཚོད་དཔག་འདྲ་བོ་བྱས་པ་ཡིན་ན། འོ། སྟོང་ཕྲག་ད་མང་པོ་སྟོང་ཕྲག་བརྒལ་བ་དེ་འདྲའི་ཅིག་ད་ཏན་ཏན་རེད་ཤག་ད་གཅིག་གཅིག་གཉིས་གཉིས་ཞུ་ཐུབ་ཀྱི་མ་རེད་བ། ད་ལྟ་ལས་འགུལ་སྤེལ་ས་ཡུལ་དངོས་དེ་འདི་ནས་མར་སྐར་མ་2-3་ཙམ་འགྲོ་དགོས་ཀྱི་ཡོད་རེད། འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་རེད། འདི་ནས་ནི་ཡར་བྱས་དེ་ནས་དགྲ་བོ་རྒྱ་དམར་གཞུང་ཚབ་མདུན་བར་དུ་ལ་ངོ་རྒོལ་སྐད་འབོད་བྱས་ནས། དགོས་འདུན་བཏོན་ནས། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་གདུང་སེམས་མཉམ་སྐྱེད་དང་། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་འབོད་སྒྲ་དང་མཉམ་དུ་བྱས་ནས་ང་ཚོ་འདུག་སེ་བྱས་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཕར་འདུག་སེ་འགྲོ་ཡག་གི་ད་ལས་འགུལ་ཆགས་བསྡད་ཡོད་རེད། ད་ད་ལྟ་འདི་ནས་མར་བོད་པ་བརྒྱ་ཕྲག་མང་པོ་འགྲོ་ཚར་སོང་། ད་དུང་འདི་ནས་དང་པོ་ཁོང་རྣམ་པ་ཚོ་ས་ཐག་རིང་པོ་ལ་ཕེབས་ཡོང་མཁན་ཅིག་ཡོད་རེད་བ། ཁེ་ན་ཌ་དང་མི་ནི་སོ་ཊ་དང་ཁལ་ཧྥོ་ནི་ཡ་དང་ད་འདི་ཚོ་མང་པོ་ཅིག་ལབ་ཀྱི་འདུག་མིང་ཆ་ཚང་ལབ་ཤེས་ཀྱི་མེད། འདི་མཇལ་ཁ་ཕེབས་རེད་བ། འདི་ལ་དང་པོ་མཇལ་ཁ་དེ་ཕེབས་ཞོགས་ཀ་ལ། ཨ་ནི་སྤྱི་མཐུན་ཚོགས་པ་གི་བོད་ནས་ཞོགས་ཇ་དང་དེ་ཚོ་ཚང་མ་གྲ་སྒྲིག་བྱས་ཡོད་ས་རེད་བ། ཐག་རིང་ནས་ཕེབས་མཁན་ཚོ། ཨ་ནི་འདི་ནས་བྱས་ནས་སྐར་མ་2-3་གྱི་མར་གོམ་པ་བརྒྱབ་བྱས་ནས་ཨ་ནི་ས་གནས་དངོས་ལ་མ་གི་ལ་ལས་འགུལ་འགོ་བཙུགས་ས་དེ་ལ་མར་འདུག་སེ་ཕེབས་འགྲོ་གི་ཡོད་རེད། ད་ལྟ་ཡིན་ན་མཇལ་ཁ་བཅར་མཁན་དེ་མཇུག་རྫོགས་གི་མི་འདུག་ཟེར་དེ་འདྲས་ཅིག་ཞུ་ཡ་ཡིན། ད་དེ་ནས་གཅིག་ཞུ་ཡ་ག་རེ་ཡིན་ཟེར་ན། ང་ཚོ་གི་ས་གནས་ཡུལ་འདི་ལ་ལས་འགུལ་འདི་འདྲས་ཅིག་སྤེལ། དཀའ་ལས་འདི་འདྲས་ཅིག་བརྒྱབ་ནས་གྲུབ་འབྲས་ག་རེ་ཐོན་ཡོད་རེད་ཟེར་ཡ་དེ་དྲི་བ་སླེབས་ཀྱི་རེད་བ། དེ་འདྲས་ཡིན་པ་སོང་ཙང་གྲུབ་འབྲས་ལམ་སང་ད་ལྟ་རྡོག་རྡོག་བོད་རང་བཙན་དང་བོད་རྒྱལ་ཁབ་རག་གི་མེད་པ་ང་ཚོ་ཚང་མ་གི་ལ་ཧ་གོ་གི་རེད། ཡིན་ན་ཡང་དེ་རག་པ་བྱེད་པ་ལ་མཐུན་རྐྱེན་དེ་ག་རེ་དགོས་རེད། ང་རང་ཚོ་གི་གོང་ས་མཆོག་གི་ག་དུས་ཡིན་ན་བདེན་ཚིག་སྨོན་ལམ། འོ་ཡ། བདེན་ཚིག་སྨོན་ལམ་གསུང་གི་ཡོད་རེད་བ། ང་ཚོ་གོང་ས་མཆོག་གིས་ང་ཚོ་ལ་བདེན་པ་ཡོད་རེད་ད། ག་དུས་ཡིན་ན། ང་ཚོ་བདེན་པ་དེ་དུས་ནམ་ཡང་མཐའ་གསལ་གི་རེད་ད། གོང་ས་མཆོག་གི་གསུང་རེད་ད། དེ་སངས་རྒྱས་ཀྱི་གསུང་རེད། དེ་ཡིན་པ་སོང་ཙང་ང་རང་ཚོ་རྒྱལ་ཁབ་ཤོར་བ་དེ་བདེན་པ་རེད། རྒྱ་མི་གིས་བཙན་འཕྲོག་བྱས་པ་དེ་བདེན་པ་རེད། འོ་འདུག་སེ་བྱས་ནས་ང་རང་ཚོ་མི་ས་ཡ་མང་པོ་རྒྱ་མི་གིས་དམར་གསོད་བཏང་པ་དེ་བདེན་པ་རེད། སྣོད་བཅུད་ཡོངས་སུ་རྫོགས་པ་དེ་འཕྲོ་བརླག་མང་པོ་ཅིག་བཏང་པ་དེ་བདེན་པ་རེད། དེ་བདེན་པ་དེ་འཛམ་བུ་གླིང་ལ་ང་ཚོས་ཤེས་དགོས་པ་རེད་ད། ང་ཚོ་གོང་ས་མཆོག་གི་གསུང་དེབ་གསར་པ་དེ་ལ་མགྲིན་མེད་པ་རྣམས་ཀྱི་མགྲིན་ཚབ་ཟེར་ལབ་ཀྱི་ཡོད། ད་ང་ཚོ་མགྲིན་ཚབ་རེད། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་མགྲིན་ཚབ་རེད། ད་ད་རིང་ང་ཚོ་མགྲིན་ཚབ་ཡག་པོ་བྱས་སོང་བསམ་གི་ཡོད། བོད་ནང་གི་རྒྱ་ཆེ་མི་མང་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་དད་པ་བྱེད་མི་ཆོག་ཡ། རྒྱལ་བ་རིན་པོ་ཆེ་སྐུ་པར་བཤམས་མི་ཆོག་ཡ། ད་འདི་ལས་སྡུག་ཅིག་གི་མནར་གཅོད་ཡོད་རེད་པས་ད། འདི་ལས་སྡུག་ཅིག་གི་ད་ང་ཚོ་ལ་བྱེད་ཡ་ཡོད་རེད་པས། ངས་དྲང་པོ་བཤད་ཡིན་ད། དེ་བྱེད་ཡ་ཡོད་མ་རེད་བ། ད་དེ་དེ་བ་བྱས་ཚར་ད་ང་ཚོ། དེ་ཙམ་མ་ཚད་མ་འོངས་པའི་གི་གོང་ས་མཆོག་གི་ཡང་སྲིད་ལ་ ཐེ་ཇུས་བྱེད་ཡ་སྐད་ཆ་སླེབས་ཚར་སོང་ང་། ཁོང་ཚོ་ཧམ་པ་གི་སྐད་ཆ། མདོར་བསྡུས་ནས་བཤད་པ་ཡིན་ན་རྒྱ་མི་གིས་ང་ཚོ་ལ་མི་གྲས་ལ་ཕར་བཞག་ད་དུད་འགྲོ་དང་དེ་འདྲས་ཀྱི་གྲས་ལ་བཞག་གི་ཡོད་མ་རེད་ད། ཨ་རི་ལུང་པ་ལ་ཡིན་ན་ཁྱི་ལ་རིན་ཐང་ག་འདྲས་འདུག་ང་ཚོ་ཧ་གོ་གི་རེད་བ། འོ་དེ་རེད། དེ་འདྲས་ཡིན་པ་སོང་ཙང་ང་ཚོ་ལ་རིན་ཐང་དེ་འདྲས་བཞག་གི་ཡོད་མ་རེད་ད། ད་དེ་འདྲས་ཡིན་པ་སོང་ཙང་བོད་ནང་གི་རྒྱ་ཆེ་མི་མང་གི་ཆེད་དུ། བོད་ནང་གི་ང་རང་ཚོ་གི་ལུང་པ་འདིའི་ཆེད་དུ། བོད་ལུང་པ་གི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ་ང་རང་ཚོ་གི་མགྲིན་ཚབ་བྱས་ནས་ང་རང་ཚོ་གི་འཛམ་བུ་གླིང་ལ་ཕར་ང་རང་ཚོ་མི་ལ་ཀླད་པ་རབ་འབྲིང་ཐ་གསུམ་ཡོང་གི་ཡོད་ཀྱི་རེད། ཤེས་ཡོན་རབ་འབྲིང་ཐ་གསུམ་ཡོང་གི་ཡོད་ཀྱི་རེད། དེ་འཛམ་བུ་གླིང་ལ་ཕར་ཁྱབ་བསྒྲགས་བྱས་ནས་འཛམ་བུ་གླིང་འདི་ནང་ལོགས་ལ་དྲང་བདེན་ལ་དགའ་མཁན་དང་དམངས་གཙོ་ལ་དགའ་མཁན་དང་། འོ་ཡ། ཆོས་ལུགས་དད་པ་རང་མོས་དེ་ཚོ་ལ་དགའ་མཁན་དང་སོ་སོ་གི་རྒྱལ་ཁབ་སོ་སོ་ལ་དབང་དགོས་རེད་བསམ་མཁན་མང་པོ་ཡོད་རེད། དེ་ཚོ་ལ་ཕར་དྲིལ་བསྒྲགས་བྱས་ནས་ང་རང་ཚོ་ལ་རྒྱབ་སྐྱོར་འཚོལ་ཡ། བོད་ནང་གི་དངོས་མདོར་བསྡུས་ནས་བཤད་པ་ཡིན་ན་རྒྱ་ནག་དམར་གཞུང་གི་བྱ་སྤྱོད་ངན་པ་དེ་ཚོ་དེ་ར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 ེ་བྱས་ནས་ང་ཚོ་ཕར་ཐེར་འདོན་བྱེད་ཡ། དེ་ཙམ་གྱིས་མ་ཚད་རྒྱ་ནག་དམར་ཤོག་གཞུང་གི་འགོ་ཁྲིད་ཞི་ཅིན་ཕིང་ཟེར་མཁན་ཅིག་ཡོད་ཨ། ཁོ་མི་ག་འདྲ་ཅིག་རེད་ཟེར་བ་ནི་ཁོ་ཁོ་རང་རྐུབ་བཀྱག་ཅིག་གི་ཆེད་དུ། རྐུབ་བཀྱག་རང་གཅིག་གི་ཆེད་དུ་ང་ཚོ་བོད་པ་ལ་བརྙས་བཅོས་ག་ཚོད་བཏང་གི་ཡོད། རྒྱ་ནག་གི་ཁོ་རང་ཚོ་གི་ནང་ཁུལ་ལ། དམར་ཤོག་གཞུང་གི་ནང་ཁུལ་ལ་ཁོ་རང་ཚོ་གི་ལས་རོགས་དེ་ཚོ་ལ་བརྙས་བཅོས་ག་འདྲས་ཅིག་བཏང་གི་ཡོད། རྒྱ་ནག་མི་མང་ལ་བརྙས་བཅོས་ག་འདྲས་ཅིག་བཏང་གི་ཡོད། ཁོ་གི་འཛམ་བུ་གླིང་འདི་སྒང་ལ་ནད་ཡམས་ག་འདྲས་ཅིག་བཏང་ཡོད། དེ་ཚོ་ཚང་མ་དེ་ང་ཚོ་དྲིལ་བསྒྲགས་བྱེད་དགོས་ཀྱི་འདུག་མདོར་བསྡུས་ནས་བཤད་པ་ཡིན་ན་རྒྱ་ནག་དམར་ཤོག་གཞུང་དེ་མགོ་རྟིང་སློག་དགོས་ཀྱི་རེད་ང་རང་ཚོ་གིས། དེ་འདྲས་ནི་ང་རང་ཚོ་དངོས་གནས་དྲང་གནས་ཨ་ནི་བོད་ཀྱི་རྒྱལ་ཁབ་དེ་ཏག་ཏག་ཏུ་རྩོད་ཡག་གི་ལམ་ཁ་འདྲ་བོ་དེ་ཏག་ཏག་འགྲོ་གི་རེད། དེ་འདྲས་ཡིན་པ་སོང་ཙང་ང་རང་ཚོ་དུས་ནམ་ཡང་སེམས་ཤུགས་ཆག་གི་མ་རེད། མ་ཆག་ཡའི་ཡིད་ཆེས་100%ཡོད། ང་ཚོ་རིམ་པས་རིམ་པས་བྱས་ནས་ལས་འགུལ་ག་འདྲས་ཅིག་སྤེལ་དགོས་ཀྱི་འདུག་ན། གཞུང་གི་འགོ་ཁྲིད་ཀྱི་རེད། མི་མང་གི་འགོ་ཁྲིད་ཀྱི་རེད། གཞུང་འབྲེལ་མིན་པའི་ཚོགས་པ་གི་འགོ་ཁྲིད་ཀྱི་རེད། ང་རང་ཚོ་ཚང་མ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ། རང་ལུས་མེར་སྲེག་སྒྲོན་མཁན་ལ་ཁག་དེ་ལ་ང་བོད་པ་ཡིན་ཟེར་ཡ་ཅིག་ཡོད། ང་བོད་པ་ཡིན་ཟེར་ཡ་ཚིག་དེ་བློ་ལ་འཇུག་པའི་གི་ཐོག་ནས་སེམས་ལ་ཟིན་པའི་གི་ཐོག་ནས་ཁ་དང་སྣ་དང་ངག་དང་ཆོས་ཟེར་ཡ་དེ་དོན་དག་མེད་འཇོག་གི་རྩོད་པ་དེ་མ་བྱེད་པ་བྱེད། དོན་དག་ཡོད་ས་ལ་སླེབས་སོང་ན་སོ་སོ་རྒྱུ་མཚན་ལྡན་པའི་སྒོ་ནས་སྐད་ཆ་ག་རེ་བཤད་དགོས་ན་བཤད་ཡ་བྱེད། འོ་དེ་འདྲས་ཅིག་བྱེད་རོགས་བྱེད་ཟེར་ནས་ཨ་ནི་རྒྱ་ཆེ་མི་མང་རྒན་གཞོན་བར་གསུམ་ལ་འབོད་སྐུལ་དེ་འདྲས་ཅིག་གི་ཐོག་ནས་ནི་ངས་དེ་མཚམས་བཞག་གི་ཡིན། བཀའ་དྲིན་ཆེ། འོ་ལགས་སེ། དེ་ནས་ང་ཚོ་ད་ལྟ་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲལ་གཏོང་ལེ་ཚན་དང་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་312ཀྱི་ངོ་བོ་བྱས་བྱས་ཨ་ནི་དགེ་བཤེས་ལགས་ལ་ཡ་བཀའ་འདྲི་ཞུས་པ་རེད། ཧ་ལས་པའི་གི་བཀའ་ལན་ཡག་པོ་ཕེབས་སོང་། ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ལ། ད་ངས་དྲ་རྒྱའི་བརྒྱུད་ལམ་ཁག་ལ་ནམ་ཞག་རྒྱུན་ལྡན་དོ་སྣང་བྱེད་བསྡད་པའི་སྐབས་ལ་ཡ། ད་ལྟའི་གི་དུས་ཚོད་འདྲ་བོ་ཡིན་པ་ཡིན་ན་སྤྱིར་བཏང་བོད་པའི་གི་སྐྱ་སེར་གཉིས་ཀྱི་སྡེ་ཚན་བྱས་ནས་སེར་མོ་བའི་སྡེ་ཚན་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་མིག་མཐོང་ལག་ཟིན་བྱས་བྱས་ད་ད་ལྟ་ལས་འགུལ་ལ་ཡ་ཉིན་མཚན་མེད་པར་མཉམ་ཞུགས་གནང་མཁན་དགེ་བཤེས་ལགས་དེ་མི་ཚང་མ་གི་རྗེས་སུ་ཡི་རང་དང་བསྔགས་བརྗོད་བྱས་ནས་འདུག་བྱས་ནས་བསྡད་བཞག་ཟེར་དགེ་བཤེས་ལགས་ལ་དེ་ཞུ་ཡ་དང་མཉམ་དུ་ལ་སྤྱི་ཡོངས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དགེ་འདུན་པའི་སྤྱི་ཚོགས་དེ། ད་ཤེས་ཡོན་པའི་སྤྱི་ཚོགས་ཅིག་ཆགས་བསྡད་དུས་སྒང་ལ་ཡ། ག་བ་ཡིན་པ་ཡིན་ན་ཡ་དགེ་འདུན་པའི་གི་སྣེ་ཁྲིད་གནང་པ་དང་ག་བ་ཡིན་པ་ཡིན་ན་ཡ་དགེ་འདུན་པའི་གི་ལམ་སྟོན་གནང་ཡ་དང་བཀའ་མོལ་གནང་ཡ་དེ་ཚོ་གི་སྤྱི་ཚོགས་ལ་འགུལ་སྐྱོད་ཐེབས་ཡ། ག་རེ་ཟེར་ན་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཤེས་ཡོན་གྱི་སྡེ་ཚན་ཅིག་གི་ནང་ལོགས་ནས་བཀའ་མོལ་གསུང་གི་ཡོད་ཙང་ལྷག་པར་དུ་ད་ལྟ་དགེ་བཤེས་ལགས་ཡིན་པ་ཡིན་ན་ཡ་དགེ་བཤེས་ལྷ་རམས་པའི་གི་མཚན་གནས་ཀྱི་ཐོག་འདུག་ཕེབས་བསྡད་ཡོད་རེད། དེ་ཡིན་དུས། ཨ་ནི་དགེ་བཤེས་ལགས་ཀྱིས་མཚོན་པའི་ཨ་ནི་ཉེ་ཆར་ང་ཚོ་ས་གནས་ལ་ཡིན་པ་ཡིན་ན་ཡང་དགེ་འདུན་པའི་སྤྱི་ཚོགས་ནང་ལོགས་ལ་ཡར་ཕེབས་བསྡད་མཁན་མཐོ་རིམ་མི་སྣ་གི་ཨ་ནི་དགེ་འདུན་པའི་གི་སྤྱི་འཐུས་མང་པོ་ཅིག་ས་གནས་ལ་ཕེབས་ནས་འདུག་སེ་གནང་བ་རེད། དེ་ཡིན་དུས་དེ་ཚོ་ཚང་མ་ལོགས་ལ་དེ་རིང་ངས་ལས་རིམ་འདི་བརྒྱུད་བྱས་ནས་དགེ་བཤེས་ལགས་གཙོ་བོ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་།